ཨོ་བདེ་ལེགས་སུ་གྱུར་ཅིག། དེ་རིང་གི་བརྗོད་བྱ་ནི། ལང་གྲོ་ལྷུན་གྲུབ་ལས་བཞིའི་རོལ་མོ་རིགས་ལྡན་དགྱེས་པའི་མཆོད་སྤྲིན་ཟེར་གོ་ནོ་འདིའི་སྐོར་གྱི་ཁ་བརྡ་ཟིག་ཐུང་ཐུང་ཟིག་ཡེད་ཀྱི་ཡིན། ལང་གྲོ་གསར་བ་འདི་ཉིད་ལ་མཚོན་ན། འགྲོ་འདུལ་སྤྲུལ་བའི་སྐུ་མཆོག་མཁའ་སྤྲུལ་ཡིད་བཞིན་ནོར་བུ་འཇང་སྦྱིན་པ་རྒྱ་མཚོ་ཚང་གི་ཐུགས་མཚོ་ལས་བྱུང་བའི་དུས་བབ་ཀྱི་གྲོགས་གཞི་གལ་ཆེ་བ་ཅིག་རེད། དེ་ནས་ཅུང་ ད་མདོར་ན་རྒྱལ་བའི་བསྟན་པ་རིན་པོ་ཆེ་དང་། སེམས་ཅན་གྱི་བདེ་སྐྱིད། ད་འུ་ཅག་གི་རྒྱུན་ལྡན་གྱི་ཁ་སྐད་ལྟར་བཤད་ན། བསྟན་འགྲོའི་དོན་རླབས་པོ་ཆེ་ཟིག་ཡོད་པ་ལ། ད་ངེས་པར་དུ་ཀུན་གྱིས་དཔོག་ཐུབ་པ་དང་ཤེས་ཐུབ་པ་དང་། དུས་བབ་ཀྱི་དགོས་པ་ཁྱད་པར་ཅན་ཞིག་ཡོད་ནི་རེད། འདི་ནས་ངས་གཏེར་སྟོན་ཆ་གི་གསུང་ལྟར་གྱི་བཤད་ན་དུས་བབ་ཀྱི་གཏེར་ཆོས་རེད་ཟེར་གྱི་རེད། ད་ཁོང་རང་ཉིད་ནི་ཆི་ཟིག་རེད་ཟེར་ཐ་ཚོད་དེ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གསུམ་པོ་ཆ་ཚང་ནས། སོ་སོ་ཐར་བའི་སྡོམ་པ་དང་བྱང་ཆུབ་སེམས་དཔའི་བསླབ་པ་དང་། གསང་བ་སྔགས་ཀྱི་དམ་ཚིག་ཡོངས་སུ་བཟུང་ནས་གསུམ་ལྡན་རྡོ་རྗེ་འཛིན་པ་དེ་ལྟ་བུ་ཟིག་ཡིན་ནའང་། རྟེན་གཙོ་བོ་ནི་ཁོང་ཉིད་ཆི་ཟིག་རེད་ཟེར་ཐ་ཚོད་དེ་རབ་བྱུང་ངུར་སྨྲིག་གི་ཚུལ་གྱིས་འགྲོ་དོན་བྱེད་ཀྱི་ཡོད་པའི་ཕྱིར་ན། ད་ངས་སྔགས་པ་ཞིག་གིས་བཤད་ནས། འུ་ཅག་གིས་དེའི་ཚིག་འབྲུ་དེ་དག་མི་བསྒྱུར་གྱི། དེ་ཡིན་ན་ད་བསྟན་འགྲོའི་དོན་རླབས་པོ་ཆེ་ཞིག་ཡོད་ཀྱི་རེད། འདི་ཉིད་མཐོང་ཐོས་དྲན་རེག་ལ་ཡང་གལ་ཆེ་བའི་དོན་དག་མང་བོ་ཅིག་ཡོད་བསམ་གི་ཡོད། དེ་ཡིན་པའི་རྒྱུ་མཚན་གྱི་དབང་གིས་ད་ལྟ་རང་རེའི་གྲོགས་པོ་རྣམས་ཀྱི་ལྷན་ཅིག་ཏུ་ཁ་བརྡ་ཟིག་ཡེད་ཀྱི་ན། ང་ཡང་ཆེས་དགའ་བཞིན་སྤྲོ་བཞིན་དུ་འདིའི་སྐོར་གྱི་རང་ཉིད་ཀྱི་དྲན་ཚོད་རེ་བཤད་ན་འདོད་གི། དེ་ན་ལང་གྲོ་འདི་ལ་དོན་ཚན་ཚན་པ་དྲུག་ཡོད་གི། ཡང་ན་ས་བཅད་དྲུག་ཡོད་གི། ས་བཅད་དྲུག་པོ་འདི་ཆི་གི་བཀར་ཡོད་ཟེར་ན། ས་བཅད་དང་པོ་མ་བོ་དེ་གཞི་རེད། ལས་གཞིའི་བྲོ་རེད། ཐོག་མའི་ཆི་ཟེར་གྱི་ཐ་ཚོད་དེ་བྲོ་གི་གཞིར་གྱུར་བའི་བྲོ་འདི་ཉིད་ཀྱི། ད་ནང་པ་སངས་རྒྱས་ཆོས་ལུགས་ཀྱི་ཟེར་ལུགས་དང་། ཡང་ན་འུ་ཅག་གི་འཇིག་རྟེན་མྱི་ལུགས་ཀྱི་བཤད་སྲོལ་དང་། ཡང་ན་ཆོས་དང་འཇིག་རྟེན་གཉིས་ཀྱི་མདོ་རྒྱུད་སྣ་ཚོགས་སྦྱར་རྒྱུ་མང་བོ་ཟིག་ཡོད་གི། ད་སེམས་ཆོས་དབྱིངས་ཀྱི་རང་གཤིས་དང་མ་ལྷུན་གྲུབ་ལས་བཞིའི་བཀོད་པ་ལ་ཐབས་མཁས་པའི་སྒྱུ་མའི་མཛད་པ་མངོན་པའི་བྲོ་གར་གྱི་གཞི་རེད་ཅེས་གསུངས། དེ་གཏིང་ཟབ་མོ་ཟིག་རེད། ད་མདོ་སྔགས་གཉིས་ཀྱི་ཟབ་རྒྱས་གཉིས་ཀྱི་དོན་དག་ཡོད་གི། དེའི་གཞི་དེ་ནས་མི་འཇིགས་གདོང་ལྔའི་ཁྲི་འཕང་མཐོན་པོ་གི་སྟེང་རྩ་གསུམ་དམ་ཅན་རྒྱ་མཚོ་སྡེ་དཔུང་དང་བཅས་པ་ལས་བཞིའི་འཕྲིན་ལས་ཀྱི་ཆེད་དུ་གདན་འདྲེན་ཞུས་ཏེ་ཁྱེར་འོང་། ད་འགྲོ་བའི་བསྟན་དོན་བྱེད་ཀྱི་དོན་དག་ཐོག་མར་སོང་གཞིར་གྱུར་བ་ནི་དེ་ལྟ་བུ་ཟིག་རེད། དེ་གཅིག་རེད། དེ་ནས་ཞི་བའི་ལས་དང་རྒྱས་པའི་ལས་དང་དབང་གི་ལས་དང་དྲག་པོའི་ལས་བཞི་བོ་དེ་ཡོད་གི། ཞི་རྒྱས་དབང་དྲག་གི་ཞི་བའི་ལས་འདི་ན་ཆི་ཟེར། ཞི་བའི་ལྷ་གྲོ་དཀར་བོ། ནད་གདོན་དུས་མིན་འཆི་བའི་བ་སོགས་ཀྱི་མི་མཐུན་པའི་རྐྱེན་ངན་པ་ཐམས་ཅད་ཞི་བར་བྱེད་པ་དང་། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་མཐའ་དག་ཐམས་ཅད་དུ་ཡོངས་སུ་ཞི་སྟེ། འགལ་རྐྱེན་བར་ཆད་ཡོངས་སུ་ཞི་བ་རེད། ད་མཐར་ཐུག་བཤད་ན། དེ་ལྟ་བུའི་ཞི་བའི་ལས་བཞི་དེ་ནི་རྣམ་པ་དང་དབྱིབས་དང་ཆ་ལུགས་དང་ཁ་དོག་གི་དབང་གིས་བཤད་ན་ཁ་དོག་དཀར་བོ་རེད། ལྷ་གྲོ་དཀར་བོ་ཟེར་ཏེ་ཁྱེད་རང་དེ་མོ་ཟིག་གི་བཤད་དང་། གཉིས་པ་རྒྱས་པའི་ལས་འདི་ཉིད་མཚོན་ན་རིན་ཆེན་གསེར་གྲོ། རྒྱས་པའི་ལས་རིན་ཆེན་གསེར་གྱི་མདོག་ཅན་གྱི་སོང་དུ་ཁྱེད་རང་བར་དུ་གི་ལྷོ་ཕྱོགས་རྒྱས་པ་རིན་ཆེན་འབྱུང་ལྡན་གྱི་དེའི་ད་དབྱིབས་དང་གཟུགས་དང་དེ་དག་ཐམས་ཅད་ལ་དབྱིབས་གྲུ་བཞི་དང་། དེ་བཞིན་དུ་ཆི་ཟེར་ཟེར་དུ་ཁ་དོག་ལ་སོགས་པ་རིན་པོ་ཆེ་གསེར་གྱི་ཁ་དོག་ཅན། དེའི་ཆི་ཟིག་གི་དོན་བྱེད་ནི་རེད་ཟེར་ན། རྒྱས་པའི་གྲོ་འདི་ཁྱབ་བཏང་དུས། ཚེ་དང་བསོད་ནམས་དང་རིགས་དང་གཟུགས་དང་ལང་ཚོ་དང་། དེ་བཞིན་དུ་སྡེ་སྣོད་གསུམ་གྱི་འཆད་ཉན་དང་རྟོགས་པའི་ཡོན་ཏན་ཐམས་ཅད་དུ་ཡར་འཕེལ་ཟེར་ཡོད། ད་གསོན་འཇིག་རྟེན་ཕལ་བ་གི་རྒྱུ་མཚན་དང་སྦྱར་ན། ལྷ་གཡང་མི་གཡང་ཀླུ་གཡང་འཇིག་རྟེན་གྱི་ཁམས་ཀྱི་སྲིད་གསུམ་ན་ཡོད་པའི་སོང་གཡང་ཐམས་ཅད་དུ་སུ་ར་བཀུག་སྟེ་ཁྱེད་རང་དུ་འུག་ཆེ་གི་དེ་ལྟ་བུ་ཟིག་རེད། དེའི་ནང་ནས་འཇམ་མགོན་བླ་མ་བློ་བཟང་གྲགས་པ་རྗེ་རིན་པོ་ཆེས་གསུངས་ཡོད་ཡིན་ན། ཅིག་རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་ཚེ་རིང་ནད་མེད་བདེ་སྐྱིད་ལྡན་གྱུར་ཅིག་ཟེར་གོ་ནོ། དེ་ལྟ་བུའི་རིགས་དང་གཟུགས་དང་འབྱོར་བ་དང་དབང་ཕྱུག་དང་ཤེས་རབ་ལ་སོགས་པ་ཐམས་ཅད་དུ་ཡར་འཕེལ་རྒྱུ་ཟིག་རེད་ལ། རྒྱུ་མཚན་དེའི་དབང་གིས་ད་ང་ཚོའི་ཆི་ཟིག་རེད་ཟེར་ཐ་ཚོད་དེ། རྒྱས་པའི་གྲོ་འདི་ནི་རིན་ཆེན་གསེར་གྲོ་ཡིན། རྒྱས་པར་བྱེད་པའི་ལས་བྱེད། དེ་གི་ད་བཞི་བ་མ་བོ་ཆི་ཟིག་རེད་ཟེར་ཐ་ཚོད་དབང་གི་ལས་བྱེད་པ། ཟླ་གམ་གྱི་དབྱིབས་ཅན་གྱི་དབང་དམར་བོ། ད་དེ་དག་ལ་མང་བོ་མང་བོ་ཟིག་གསུང་རྒྱུ་ཡོད་གི་ཡིན་ན། དབང་ལྡན་འཕྲིན་ལས་ཀྱི་གྲོ་དཀར་འདི་གིས་སྐྱེ་འགྲོའི་སྣང་སེམས་དབང་དུ་བསྡུ་ཞིང་། རླུང་སེམས་ཡེ་ཤེས་ཀྱི་དབྱིངས་སུ་སྡུད་པའི་ལས་རབ་འབྱམས་ལ་དབང་བསྒྱུར། ད་འདི་ཁར་སང་གི་སོང་དུ་ཁྱེད་རང་དེ་གི་གསང་སྔགས་ཀྱི་ཁྱད་ཆོས་དང་མཐུན་པའི་སྒོ་ནས་ཅུང་ཟད་བཤད་དོ་ནི། མདོར་བསྡུས་བཤད་ན། ཁམས་གསུམ་སྣོད་བཅུད་ཐམས་ཅད་ན་ཅིག་ཡོད་པའི་ལེགས་ཚོགས་ཐམས་ཅད་དུ། ལྕགས་ཕྱེ་སྣོད་ཁབ་ལེན་གྱིས་བསྡུས་པ་བཞིན་དུ་དབང་དུ་སྡུད་པར་བྱེད་པའི། ད་དཔེ་བཞག་བཤད་ཁ་ཡིན་ན་འུ་ཅག་གི་ལྷ་མོ་རིག་བྱེད་མ་དང་། དབང་དུ་ཀུལ་ཀ་རེ། ཨོ། དེ་དག་ལ་སོགས་པའི་ཆི་ཟེར་ཟེར་དང་འཕྲིན་ལས་ཀྱི་སྟོབས་ཀྱིས། འཕྲིན་ལས་ཀྱི་ལྕགས་ཀྱུ་དང་ཞགས་པ་གིས་དབང་དུ་བསྡུས་ནས་དེ་ལྟ་བུའི། ཁམས་གསུམ་སྣོད་བཅུད་ཀྱི་སོང་ཅིག་ལེགས་ཚོགས་ཡོད་དོ་ཅོག་ཏུ་དབང་དུ་བསྡུས། དེས་མ་ཚད་ཀྱི་ད་འུ་ཅག་གི་ཕྱི་དུས་ཀྱི་འཁོར་ལོ་ནང་དུས་ཀྱི་འཁོར་ལོ། དེ་ཁོ་ན་ཉིད་ཀྱི་ཆི་ཟེར་ཟེར་གཞན་དུས་ཀྱི་འཁོར་ལོ་ལྟ་བུའི་རྒྱུད་ན་རླུང་སེམས་ཀྱི་སྣང་བ་ལ་སོགས་པ་དུ་དབང་དུ་བསྡུ་ཐུབ་ནས། ཟེར་དེ་ལྟ་བུའི་ཁྱད་པར་ཅན་གྱི་དམིགས་སུ་བཟུང་མཚོན་གྱི་བསམ་གྱི་དེ་རེད། དེ་ནས་ད་ལྔ་བ་དྲག་རྔམ་བདུད་འདུལ་གྱི་གྲོ་དཀར་འདི་ཉིད་ཀྱིས་དུས་ཀྱི་རྒུད་པའི་སྐྱེ་འགག་ལོག་འདྲེན་དམ་སྲིའི་རིགས། མངོན་ཕྱིར་རོལ་བའི་སྟོབས་ཀྱིས། ལྷག་མེད་དུ་བརླག་སྟེ་མི་མཐུན་ཉེས་པའི་དཔུང་ཚོགས་ཐམས་ཅད་དུ་དབྱིངས་སུ་བསྒྲལ་ཟེར། དྲག་པོ་ལས། ད་སྔར་ཅིག་ཅིག་ཟེར་གྱི་ཡོད་ན་སྔ་འགྱུར་རྙིང་མ་སང་དེ་གི་ནོ་རྡོ་གྲུབ་ཀྱི་རྡོ་རྗེའི་གདུང་བཞེས་ན་ད་སྐབས་ཀྱི་བྱང་དུ་དྲག་སྔགས་ཀྱི་སྐབས། དེ་གི་ཆོས་དབྱིངས་སྟོབས་ལྡན་རྡོ་རྗེ་ཟེར་ཟིག་ནོ་དེའི་བརྒྱུད་པ་གི་དེ་ཁོ་ནི་བརྒྱུད་པ་མ་རེད། ད་རེབ་གོང་སང་ཏག་ཏག་ཏག་མཚོན་ཁ་ཆེ་ད་དྲག་སྔགས་ཀྱི་སྐབས་ཆི་འདྲ་ཟིག་ཡོད་གི། འུ་ཅག་བོད་ཁ་བ་ཅན་གྱི་ལྗོངས་སུ། དྲག་སྔགས་ཀྱི་སྐབས་དྲག་སྔགས་དེ་ནི་ཞི་རྒྱས་དབང་དྲག་གི་ལས་རབ་འབྱམས་ཡོང་ད་ཚོ་མ་ལུས་གི་མེད་གི་ཡོད་གི་དུས་ཆོག་ཟིག་མེད་གི་ཐབས་ཆག་ཟིག་ལྷག་པར་དུ་སྙིགས་མ་ལྔ་བདོ་བའི་དུས་སུ་དགོས་རྒྱུ་ཟིག་རེད་ན། དེ་ལྷ་ཞི་ཁྲོ་རབ་འབྱམས་ཟེར་ཡོང་ད་ཚོ་ཞི་བའི་ལས་དེ་ཕྱོགས་གཉིས་སུ་བཅད་དང་ཁྲོ་བོའི་ལས་དེ་ཡི་དུས་ད་ཚོ་དེ་དྲག་པོའི་སྟབས་ཀྱིས་སོང་ད་ཁྱེད་རང་དེ་གི་འུ་ཅག་གི་ཕྱི་རྐྱེན་གཟའ་ཀླུ་འབྱུང་གནོད་པ། ནང་རྐྱེན་རྩ་རླུང་ཁམས་ཀྱི་འདུ་བ། གསང་རྐྱེན་རེ་དོགས་འཁྲུལ་བའི་རྣམ་རྟོག་དེ་ཁ་ཚང་དུ་འགྲོ་གི་ཅིག་བསྒྲལ་དགོས་ན། ད་འུ་ཅག་གི་སོང་ད་ཁྱེད་རང་ཅིག་ཁྲོ་བོ་རྣམ་པ་གཏུམ་རྔམ་ཨ་ལ་ཧ་ལའི་གད་རྒྱངས་ཟིག་མེད་ཁ་ཡིན་ན་སྒྲོལ་ཐུབ་ཀྱི་མ་རེད་ན། རྒྱུ་མཚན་དེའི་དབང་གིས་དྲག་པོ་ལས་དེ་དེ་ལྟ་བུ་ཟིག་ཡིན་ནོ། ད་ལྟ་ང་དང་ང་ལྟ་བུ་ཟིག་གིས་བཤད་མི་ཤེས་ཀྱི་ཟིག་རེད། ཞི་རྒྱས་དབང་དྲག་རབ་འབྱམས་དང་བཅས་པའི་འཕྲིན་ལས་ཀྱི་ལས་འདི། དྲུག་པ་ཀུན་ཏུ་བཀྲ་ཤིས་པའི་བྲོའམ་ལྷུན་གྲུབ་ཀྱི་བྲོ་རེད། ལྷུན་གྲུབ་ཀྱི་བྲོ་འདི་ནི་ལུང་རྟོགས་རིམ་གཉིས་ཀྱི་བསམ་འཕེལ་ནོར་བུའི་དཔལ་འབྱོར་ཞིང་། མཆོག་གསུམ་བདེན་པའི་མཐུ་ལས་དོན་གཉིས་མཐར་ཕྱིན་ཏེ། རིས་མེད་རྒྱལ་བསྟན་ཕྱོགས་བཅུར་རྒྱས་པ་དང་། རྒྱུད་ལྔའི་འགྲོ་བ་ཕན་བདེའི་འཇུག་ངོགས་སུ་བཀོད་ཅིང་། དགེ་ལེགས་སྣང་བ་དཀར་པོའི་ས་གསུམ་དུ་ཁྱབ་པའི་བཀྲ་ཤིས་ཀྱི་དགོས་པ་ཁྱད་པར་ཅན་ཟེར། དེའི་ནང་ནས་གལ་ཆེ་བ་ནི། ཐོག་མར་ལུང་དང་རྟོགས་པའི་བསྟན་པ་གཉིས་ཀ་རྒྱས་དགོས་པ་ནི། ལུང་རྟོགས་རིམ་གཉིས་ཀྱི་རྣལ་འབྱོར་རིམ་པ་གཉིས་དུ་བསྐྱེད་རིམ་དང་རྫོགས་རིམ་གྱི་རིམ་པ་གཉིས་ཀྱི་ཚུལ་དུ། ཆི་ཟིག་རེད་ཟེར་བསམ་འཕེལ་ནོར་བུ་ལ་དབང་འབྱོར་དུ་ཁྱེར་འོང་དུ་གི་ནི། མཆོག་གསུམ་བདེན་པའི་མཐུ་ལ་བརྟེན་ཏེ་དོན་གཉིས་དབྱེར་མེད་དུ་བྱེད་དགོས། རང་དོན་དང་གཞན་དོན་གཉིས་ཀ་བྱེད་ཐུབ་མཁན་ནི། བས། དེ་གི་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ལ། སྤྱིར་ཆི་ཟིག་རེད་ཟེར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛམ་གླིང་གི་ཁྱོན་ན། བརྒྱུད་པ་མང་བོ་ཟིག་རྒྱ་བརྒྱུད་དང་བོད་བརྒྱུད་དང་སིངྒ་ལའི་བརྒྱུད་པ་ལ་སོགས་པ་མང་བོ་ཟིག་ཡོད་གི། དེའི་ནང་ནས་བོད་ཁ་བ་ཅན་གྱི་བོད་བརྒྱུད་ཁོ་ན་མཚོན་ན། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལ་སོགས་པ་ཡོད་དོ། དེ་དག་ཐམས་ཅད་རིས་མེད་དུ་འཕེལ་རྒྱས་སུ་འགྱུར་དགོས་གི་གསུངས་ཡོད་གི་ན། ཕྱོགས་བཅུར་རྒྱས་པ་དང་རིས་སུ་མ་ཆད་པའི་སྒོ་ནས། རྒྱུད་ལྔའི་འགྲོ་བ་དེ་ད་སོང་། འགྲོ་བ་རིགས་དྲུག་པོ་གི་ནང་ནས་ད་རྒྱུད་ལྔའི་ལམ་ན་གནས་ཡོད་ནི་ཟེར་མོ། རྒྱུད་ལྔའི་འགྲོ་བ་འདི་ཕན་པ་དང་བདེ་བ། གནས་སྐབས་སུ་ཕན་པ། མཐར་ཐུག་སུ་བདེ་བ་གི་ལམ་སུ་འགོད་ཐུབ་པའི་དེ་ལྟ་བུའི་ནུས་པ་ཟིག་ཐོན་རྒྱུ་ཡོད་ནོ་རྒྱུ་མཚན་དེ་རེད། ད་དེ་དག་ཐམས་ཅད་ཞི་རྒྱས་དབང་དྲག་གི་ལས་ཀ་འདི་གི་དེ་གི་ཆི་རིགས་ཐོན་ནི་རེད་ཟེར་ན། ང་ཚོའི་བྲོ་འདི་ལ་དད་པ་དང་། བྲོ་འདི་ལ་དག་སྣང་དང་། བྲོ་འདི་ལ་ཡིད་ཆེས་དང་། བྲོ་འདི་ཉིད་རང་གི་ཉམས་སུ་བསྟར་བ་ཡིན་ན། རྐང་བའི་གོམ་སྟབས་གཅིག་དང་ངག་གི་གསུང་ཚིག་ཀ་གཅིག་བཤད་ནའང་ནུས་པ་དེ་ཐོན་རྒྱུ་རེད་བསམ་གི། དེ་རྒྱུ་མཚན་གཅིག་རེད། བྲོ་རྒྱུན་ལྟར་གི་བཤད་ན། ཞི་རྒྱས་དབང་དྲག་ལྷུན་གྲུབ་ཀྱི་ལས་ལྟར་གི་བཤད་ན་རྒྱུ་མཚན་གཅིག་རེད། དེ་ནས་ད་ལྟའི་དུས་བབ་དུས་རབས་21པའི་སྐབས་སུ་འཛམ་གླིང་འཕེལ་རྒྱས་སུ་འགྱོ་གི། གོ་ག་འཇིག་རྟེན་ཧྲིལ་བོའི་གོ་ལ་འདི་ཡོངས་སུ་ཤར་ནུབ་གཉིས་ཀ་ཏུ་ཆི་ཟེར་འོད་ཀྱི་ཞགས་པ་གཅིག་གི་སྡོམ་ཁོ་ནས་ཐ་ཚོད་དེ། ཚན་རིག་ཡར་རྒྱས་གོང་འཕེལ་དུ་འགྱོ་དགོས་ན། བྲོ་གི་ལས་གཞི་འདི་གི་སྐྱེ་བོ་ཐམས་ཅད་ཀྱི་ཐམ་གོང་ནས་བཤད་གོ་ནོ་ཞི་བའི་ལས་རྒྱས་པའི་ལས་རྒྱས་ན་ཡང་དེ་ཁུར་གི་ལུས་ཁམས་ཐམས་ཅད་རྒྱས་དགོས་ཕྱིར། དབང་དུ་བསྡུ་ནའང་ལུས་ཁམས་ཀྱི་སྣང་བ་ཐམས་ཅད་དབང་དུ་བསྡུ་དགོས་ཕྱིར། དེ་བཞིན་དུ་ཞི་བའི་ལས་ཟེར་ན་ནད་གདོན་བར་ཆད་ཐམས་ཅད་ཞི་ཁོ་ནས་འདི་དང་ནི་ལུས་ཕུང་གི་སོང་རྩ་རླུང་འཁྲུལ་འཁོར། ཕྱོགས་གང་ཐད་ནས་སོང་ཕན་ནུས་རྒྱ་ཆེན་པོ་ཟིག་ཐོན་གི་ཡོད་ནི། ད་འུ་ཅག་དེང་རབས་ཀྱི་སྐད་ཆའི་འགྲོས་དང་བསྟུན་ནས་བཤད་ན། ཁོ་ཉིད་ཀྱི་ལུས་ཕུང་གི་བདེ་སྲུང་དང་སེམས་ཁམས་ཀྱི་སྙོམས་སྒྲིག་དང་། མི་སོ་སོའི་བར་གྱི་མཐུན་སྦྱོར་དང་། ཡུལ་ཁམས་ཀྱི་ཕན་ཚུན་གྱི་བར་གྱི་ཆི་ཟེར་ཟེར་ཐ་ཚོ་མཛའ་བརྩེ་ལ་སོགས་པའི་ཆེད་དུ་དགོས་པ་དགོས་གཞི་ཆེན་པོ་ཟིག་ཡོད་ཀྱི་རེད་བསམ་གི། ལོང་སྐྱ་དགོན། ངེས་དོན་མི་འགྱུར་བདེ་ཆེན་གླིང་གི་གླིང་གེ་སར་གྱི་རྣམ་ཐར་ཚོགས་པ་སྟེ། དྲིན་ཆེན་གེ་སར་ཚོགས་པས་གཙོ་སྒྲུབ་མཛད་པ་དང་། མགོ་ལོག་ཁུལ་གྱི་རིག་གནས་ཁང་གི་སྒྱུ་རྩལ་ཚོགས་པ་གི་རོགས་རམ་ཡིས་འཁྲབ། དེ་བཞིན་དུ་ཁྱད་པར་དུ་གླུ་བ་དང་གླུ་མ་མིང་གྲགས་ཅན་ཁ་བགོས་ནས་བཀྲ་ཤིས་ནས་དེ་འདྲ་མང་བོ་དང་། དེའི་ནང་ནས་ཀྱང་མྱིང་ནས་བཤད་དགོས་པ་གླུ་ཡི་རྒྱལ་པོ་ཤེར་བསྟན་ཟེར་གོ་ནི་རེད། གོ་ག་འོ་ཡ། གླུ་མ་དངོས་གྲུབ་སྒྲོལ་མ་ཟེར་གོ་ནི་འདི་དག་ཐམས་ཅད་དུ་དེའི་ནང་དུ་བཞུགས་གི་གྲོགས་པོ་གྲོགས་མོ་མང་བོ་ཟིག་གི་ལུས་ཡོད་ན། འདི་ནི་རྗེས་སུ་ཡི་རང་གི་གནས་ལྟ་བུ་ལོས་ཡིན་བསམ་གྱིས། ང་རང་ལ་འདུན་པ་དེ་ལྟ་བུ་ཡོད་པའི་ཕྱིར་ན། ད་ངའི་སྐད་ཆ་ཉ་ཉོག་འདི་གོ་བ་དང་ཐོས་པ་དང་། ཡང་ན་འདི་ཉིད་ཅུང་ཙམ་པར་ཉན་ན། དེ་ལྟ་བུའི་གསུང་དུ་ཀྱང་ཐོག་མར་སྐྱེས་བུ་དམ་པ་ཁོང་ལ་ཡིད་ཆེས་ཡེད་ཀྱི། གཉིས་པ་ཁོང་གི་གསུང་འདི་ལ་ཡིད་ཆེས་ཡེད་ཀྱི། གསུམ་པ་ཁོང་གི་གསུང་འདི་ལག་ལེན་ལ་བཏབ་པའི་འུ་ཅག་གི་ལས་ཀ་འདི་ལ་ཡིད་ཆེས་ཀྱི་སྒོ་ནས་འདི་ཉིད་དར་སྤེལ་གང་ལེགས་སུ་བཏང་ན། སྡེ་བཞིའི་དཔལ་ཕུན་སུམ་ཚོགས་པ་ལ་ལོངས་སྤྱོད་པའི་དགོས་པ་དང་རྟེན་འབྲེལ་ཡོད་བསམ་གྱིས། ད་སྐད་ཆ་དེ་མོ་ཟིག་ཡིན། མཇུག་མཐར་ད་ཡོད་ཚད་ལ་བཀྲ་ཤིས་བདེ་ལེགས་ཞུ།